སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་ནས་ད་ལོ་2500ལྷག་ལྷག་ཅིག་ད་ཕྱིན་བྱས། དེ་རིང་ཁ་སང་ད་དུས་ཚོད་དེ་ཅིག་ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཆེན་པོ་ཕྱིན་བསྡད་པ། མི་མང་པོ་ཅིག་རྣམ་གཡེང་གི་ཐོག་ལ་འདུག་སེ་འགྲོ་བསྡད་མཁན་ཅིག་གི་ཁ་ཐུག་དེ་ད། སྤྱིར་བཏང་འཛམ་བུ་གླིང་འདི་སྒང་གི་རིས་སུ་མ་ཆད་པའི་ཆོས་ལུགས་འདི་དེ་མིའི་ཅིག་སེམས་ཁམས་རིག་པ་ལ་ཡ་སེམས་ལ་ཅིག་ཞི་བདེ་སྤྲད་ཡ་དང་ཨ་ནི་བྱམས་བརྩེ་གོང་འཕེལ་གཏོང་ཡ་དེ་འདྲ་ལ་ཆོས་ལུགས་ཚང་མ་ལོག་གི་ཕན་ཐོགས་ཡོང་གི་ཡོད་རེད། ད་སྐབས་སུ་བབ་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས། ཨ་ནི་བདེན་བཞི་མི་རྟག་སོགས་16སྟོན་པ་འདི་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྨང་གཞི་རེད། ང་ཚོ་པཱ་ལི་གི་གཞུང་ཡིན་ནའི་རེད། ལེགས་སྦྱར་གྱི་གཞུང་ཡིན་ནའི་རེད། གང་ལྟར་ད་བདེན་བཞི་མི་རྟག་སོགས་16གསུང་ཡ་འདི་ང་ཚོ་སངས་རྒྱས་པའི་ཆོས་ཀྱི་དཔེ་རྨང་གཞི་སྒྲོམ་གཞི་འདི་རེད་འདུག་བ། ད་དེ་ནས་ཡ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་གསུངས་ནས་ད་སྡུག་བསྔལ་ང་ཚོ་མི་འདོད་པའི་སྡུག་བསྔལ་དེ་ཨེ་ནི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་རྒྱུ་དེ་བརྟག་དཔྱད་བྱས་ནས། ག་འདྲ་ཞིག་རེད་འདུག་ག་ད་རྒྱུ་དེ་ལ་བརྟག་དཔྱད་ཞིག་འདུག་བྱས་ཡོང་དུས་ང་ཚོ་སེམས་ཁམས་རིག་པའི་སྒང་ནས་ད་གང་ལྟར་ཆགས་སྡང་གི་བློ་འདི་གིས་ཨེ་ནི་སྡུག་བསྔལ་ཡོང་ཡག་གི་ད་རྒྱུ་གཙོ་བོ་དེ་ཆགས་སྡང་གཉིས་པོ་འདི་གིས་བྱེད་ཀྱི་ཡོད་པ་ཅིག་དེ་ཆགས་སྡང་དེ་སེམས་ཀྱི་རང་བཞིན་ལ་ཞུགས་མི་བསྡད་པ་ཅིག་གིས། སེམས་ཀྱི་རང་བཞིན་དེ་འོད་གསལ་བ་ཟེར་ཞིག་ད་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་འདུག་བསམ་བློ་བཏང་ཏོག་ཙམ་ཅིག་ཉམས་མྱོང་ལ་བརྗོད་པ་ཡིན་ན་ཚོད་ཐིག་ཡ་རེད། རེད་ད། ཆགས་སྡང་ཟེར་ཡ་དེ་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བསྐྱེད་པའི་རྣམ་རྟོག་གི་དབང་གིས་ཨ་ནི་ཅིག་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་པའི་ཡུལ་སྟེང་ནས་ཡོད་པ་ཞིག་སྣང་། སྣང་བ་ལྟར་དུ་ཞེན། དེ་ལ་བརྟེན་ནས་ཨ་ནི་ཆགས་སྡང་བློ་སྐྱེ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཟེར་ཡ་དེ་ཕར་རྩད་གཅོད་བྱས་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཀུན་འབྱུང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་ད་གཙོ་བོ་ཉོན་མོངས་པའི་ཀུན་འབྱུང་དེ་རེད། དེ་ཉོན་མོངས་དུག་གསུམ་ཟེར་ནས་གསུངས་བསྡད་ཡ་དེ། ད་དེ་རྩ་བ་ཐུག་ས་དེ་གཏི་མུག་བདེན་འཛིན་ལ་ཡ་ཐུག་ཡོད་བསྡད་པ་ཅིག་ད་དེ་ང་ཚོ་ཤེས་རབ་སྙིང་པོ་གསུངས་བཞག་ད་དེ་ནང་ལོགས་ལ། བཅོམ་ལྡན་འདས་ཀྱི་བདེན་པ་བཞིའི་ནང་གི་ད་གང་ལྟར་སྡུག་བསྔལ་བདེན་པ་ཟེར་ཡ་དེ་དང་ཀུན་འབྱུང་བདེན་པ་ཟེར་ཡ་དེ་ཨེ་ནི་གང་ལྟར་ཅིག་གི་ཞིབ་ཚགས་པོའི་ཐོག་ལ་ཡ་འགྲེལ་བཤད་ད་བརྒྱབ་ནས་ཨེ་ནི་འགོག་བདེན་ཟེར་ཡ་ཅིག་ཐོབ་ཐུབ་ཀྱི་རེད། འོ་ད་འདི་གཙོ་བོ་ཤེར་ཕྱིན་གྱི་གཞུང་ལ་བརྟེན་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་ཨེ་ནི་བསམ་བློ་བཏང་ནས། ཆགས་སྡང་གི་བློ་ཕ་གི་ད། ཆགས་སྡང་གི་ད་གང་ལྟར་རྩ་བ་རུ་བདེན་འཛིན་ཡིན་དུས་ཙང་ནས་དེ་ཨེ་ནི་མེད་པ་བཟོ་ཐུབ་ཡ་ཅིག་ས་ང་ཚོ་འདི་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ་ཨེ་ནི། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་གསུངས་བཞག་དེ་གིས་ཨེ་ནི། སེམས་ལ་ཡང་འགྱུར་བ་བཏང་ནས་རིམ་པས་རིམ་པས་ཀྱིས་ཨེ་ནི། ཉོན་མོངས་ཀྱི་བློ་དེ་ཡིས་དེ། ཁོ་རྩ་བ་མ་རིག་པ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་ཁོ་ཡིན་ལུགས་ཕྱིན་ཅི་ལོག་གི་ད་ལྟ་ཚུལ་ཅིག་གི་ཐོག་ནས་ཨེ་ནི་ཆགས་སྡང་གི་བློ་ཡོང་གི་ཡོད་རེད། ད་དེ་ཡིན་ལུགས་ཇི་བཞིན་ཤེས་པ་ཡིན་ན་ཨེ་ནི་ཆགས་སྡང་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་ཁོ་ར་མེད་དེ་ངས་ཅིག་གི། དེ་ངས་དེ་རྟག་པར་དེ་ཟེར་བསྡད་ཀྱི་ཡོད། དེང་སང་ཚན་རིག་པའི་ད་ལྟ་གྲུབ་ཅིག་ནང་ལོགས་ལ་ཡ་ཀོན་ཊམ་ཕི་སིག་སི་ཟེར་ཡ་ཞིག་བཤད་ཀྱི་ཡོད་རེད་པ་ད། ད་དེ་གང་ལྟར་སྣང་གནས་མི་མཐུན་པ་དེ་ཀོན་ཊམ་ཕི་སིག་སི་ཐོག་ནས་ཏག་ཏག་གསལ་པོ་བཤད་ཀྱི་འདུག་བ། སོ་སྣང་བ་རྟག་ཏུ་གྲུབ་ཡོད་མ་རེད་ཟེར་ཅིག་ཟེར་བ་དེ་འདྲ་ཡིན་དུས་ང་རང་ཚོ་ད་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ་ད་ཟབ་མོ་སྟོང་པ་ཉིད་ཟེར་ཡ་ཅིག་གིས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་ད་འོ་གསུངས་བཞག་དེ་གིས་སྟོང་ཉིད་བཞི་སྐོར་གསུང་ཡ་དེ་གིས་ད་ ག་སོགས་རེད་ཕ་གི་ཆད་ལྟ་སྐུར་འདེབས་ཀྱི་ལྟ་བ་སེལ་ཡག་ཨེ་ནི་ཡོད་མཐའ་ཨེ་ནི་རྟག་མཐའ་སེལ་ཡག་དེ་དེ་ཨེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེའི་ཐོག་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་གིས་ད་སེལ་ཡོང་གི་འདུག་ག་ཞེ་པོ་ཅིག་ཟབ་པོ་རེད་ཤག་ས་ད་ང་རང་ཚོ་དེ་ཨེ་ནི་ཨེ་ཤ་ཡའི་ད་ཡུལ་གྲུ་དེ་དེ་ད་ག་རྒྱ་ནག་ཨེ་ནི་རེད། ད་ག་ནང་བཞིན་གྱི་ཝེ་ནམ་མི་སི་རེད། ཨེ་ནི་ཀོ་རི་ཡན་ད་ག་ནང་བཞིན་གྱི་ཨེ་ནི་ག་ས་དེ་ཉི་ཧོང་ད་ཨེ་ནི་ད་ག་ད་སྤྱིར་ཨེ་ནི་པཱ་ལི་གི་གཞུང་གི་རྗེས་འབྲང་ད་འབར་མ་དང་ཐའི་ལེན་དང་དེ་དེ་བྱས་ནི་ཧ་ལམ་ཨེ་ཤ་ཡའི་ས་ཁུལ་ཡོངས་རྫོགས་ལ་སངས་རྒྱས་པའི་ཆོས་ཀྱི་ཕ་གི་དུ་ཁྱབ་བསྡད་པ་ཅིག་རེད་འདུག་ག་བྱས་ཙང་ངས་དེ་གི་ལབ་པ་ནང་བཞིན་གྱི་ཆོས་ལུགས་ཚང་མ་ལོག་གི་མི་བྱམས་བརྩེ་གསུང་གི་ཡོད་རེད། མི་ལ་ཕན་གྱི་ཡོད་རེད། རེད་དེ་རིགས་པའི་ཐོག་ནས་དུ་བསམ་བློ་བཏང་ནས་ཕྱིན་པ་ཡིན་ན་ནང་པའི་ཆོས་དེ་ཨེ་ནི་པཱ་ལི་དེ་གཞི་ལ་བཞག་ཨེ་ནི་རིམ་པས་རིམ་པས་རྒྱ་གར་ལ་ཡ་ཨེ་ནི་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་ཤུགས་ཆེར་ཤུགས་ཆེ་རུ་ཕྱིན་བྱས་ད་གང་ལྟར་མི་ཤེས་ཡོན་ཅན་གྱི་ལེགས་སྦྱར་སྐད་དེ་ཤེས་ཡོན་ཅན་གྱི་ད་གང་ལྟར་སྐད་ཡིག་ཆགས་བསྡད་ཡོད་རེད། འོ་ད་དེའི་ཐོག་ནས་ཨེ་ནི་ནང་ཆོས་ཡ་ག་སོགས་རེད་ཕ་གི་གོང་འཕེལ་བཏང་ནས་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨེ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ད་བདེན་བཞི་མི་རྟག་སོགས་16་དེ་རྩ་བ་ལ་བཞག་ནས་ད་དེ་ལ་ཡ་རིགས་པའི་ལམ་གྱི་ཐོག་ནས་ཨེ་ནི་དཔྱད་པ་ཞིབ་ཚགས་པོ་བྱས་ནས། མདོར་ན་ཨེ་ནི་ནཱ་ལེནྡྲའི་འགྲོ་སྟངས་འདི་རིགས་པས་དཔྱད་པ་བྱེད་ཡ་དེ་གཙོ་བོ་བྱས་ནས། དཔེར་ན་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་ཞིག་ཡིན་པ་ཡིན་ན་ཡང་རིགས་པས་དཔྱད་ཡོང་དུས་ཨེ་ནི་ཏོག་ཙམ་མ་བདེ་ཅིག་ཡོང་བ་ཡིན་ན། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་དྲང་དོན་དགོངས་པ་ཅན་རེད། ངེས་དོན་མ་རེད་ཟེར་ནས་དབྱེ་བ་ཕྱེ་ཡོང་གི་འདུག་ག་དེ་བཅོམ་ལྡན་འདས་ཁོ་རང་གི་ཡིན་ནའི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་པཱ་ལི་གི་ད་བདེན་བཞི་མི་རྟག་སོགས་16་བྱས་ནས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་བཞག་པ་དེ་རྨང་གཞི་དེ་བྱས། ད་འཁོར་ལོ་བར་པ་ཤེར་ཕྱིན་གྱི་ཆོས་སྐོར་དེ་ཚོ་གྲས་གསུང་ཡག་གི་ད་འཁོར་ལོ་བར་པ་ཟེར་འདི་གི་ཨེ་ནི་རིགས་པས་སྒྲུབ་ཡག་དེ་ཤུགས་ཆེན་པོ་ཞེ་པོ་གསུངས་བྱས། ད་དེ་རིང་ཁ་སང་དུས་ཚོད་ལ་ཡ་སངས་རྒྱས་པའི་ཨེ་ནི་ཚད་མ་རིག་པའི་ཐོག་ནས་དུ་དཔྱད་པ་བྱེད་ཡག་དེ་ཚན་རིག་པའི་དཔྱད་པ་བྱེད་ཡག་ད་ཞེ་དྲག་མཐུན་པོ་རེད་ཤག་བྱས་ཙང་ང་ཚོས་མཐོང་བ་མངོན་གྱུར་ཟེར་དེ་ནི་ཁོ་མཐོང་ཐུབ་པ་ཁོ་རང་ད་ག་རེད། ཚན་རིག་པའི་ཐོག་ནས་ད་མཐོང་བ་མངོན་གྱུར་དེ་བཤད་ཡོང་གི་ཡོད་རེད། ད་དེ་ནས་ཨེ་ནི་ཕར་འདུག་རིགས་པས་དཔག་ཡོང་དུས་ཙང་ནས་ཨེ་ནི་ཅུང་ཟད་ལྐོག་གྱུར་ཟེར་དེ་ད་སྟོང་པ་ཉིད་ཀྱི་དོན་ལྟ་བུ་ཅུང་ཟད་ལྐོག་གྱུར་ཨེ་ནི་མི་རྟག་པ། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་རེད་དང་། ཨེ་ནི་གང་ལྟར་ཅིག་གི་རྒྱུ་འབྲས་ཀྱི་རྟེན་འབྱུང་། རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ཨེ་ནི་ཕར་བསམ་བློ་བཏང་ཡོང་དུས་ཙང་ནས་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ད་འདིའི་ཐོག་ལ་ཡ་ཨེ་ནི་རིགས་པས་གཏན་ལ་ཕབ་ཡོང་གི་འདུག་ག་བྱས་ཙང་བ་དེ་འདྲ་ཡིན་དུས་གཟུགས་སྟོང་པའོ་ཟེར་ནས་ང་ཚོ་གཟུགས་ཟེར་དེ་ད་དབྱིབས་དང་ཁ་དོག་དང་ཁོ་རང་རྡུལ་ཕྲ་རབ་ཀྱི་འདུས་པའི་སྟེང་ནས་ཡོང་བསྡད་པ་ཅིག་རེད། དེ་དབྱིབས་དེ་ཕར་བཞག་ཁ་དོག་དེ་ཕར་བཞག་རྡུལ་ཕྲན་རེ་ནས་ཕར་བཞག་པ་ཡིན་ན་གཟུགས་ཟེར་དེ་ཕར་ལབ་ཡོང་དུས་ཨེ་ནི་བཏགས་དོན་བཙལ་ན་རྙེད་ཡ་ཞིག་མི་འདུག་ག་བྱས་ཙང་གཟུགས་སྟོང་པའོ། ད་ཁོ་ཆ་ཤས་དུ་མ་འདུས་བསྡད་མཁན་རྒྱུ་རྐྱེན་ཚོགས་པའི་སྟེང་ནས་ཁོ་ཕན་གནོད་འདྲེན་མཁན་གྱི་གཟུགས་ཅིག་ཡོད་པ་ཡིན་དུས་ཙང་ནས། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་ཁོ་གཞན་ལ་རྒྱུ་རྐྱེན་ཨེ་ནི་ཆ་ཤས་གཞན་ལ་རག་ལས་པ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་སྟོང་པ་ཉིད་གཟུགས་སོ། ལྟོས་ནས་གྲུབ་པ་ཡིན་དུས་ཙང་ནས་ཨེ་ནི་གཟུགས་སུ་རུང་བ་ཟེར། འོ་ད་དེ་ཡི་དེ་ཨེ་ནི་ཁོ་ཡོང་བསྡད་ཡ་ཅིག་གི། ལྟོས་ནས་གྲུབ་པ་མེད་པ་ཡིན་ན་ཨེ་ནི་ཁོ་ཆ་ཤས་དུ་མ་འདུས་པའི་སྟེང་ནས་ཨེ་ནི་བཞག་ཐུབ་ཡ་མེད་མཁན་ཅིག་གི་ཆགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། དེ་ལྟ་བུའི་ད་གཟུགས་སྟོང་པའོ་ཟེར་ནས་སྟོང་ཉིད་སྐོར་དེ་བཤད། ཆོས་ཉིད་དེ་བཤད། སྟོང་པ་ཉིད་གཟུགས་སོ་ཟེར་ལབ་ནས་ སྟོང་པ་ཉིད་ཟེར་ཡ་འདི་གཟུགས་རང་བཞིན་གྱིས་མེད་པ་འདི་སྒང་ལ་བསམ་བློ་གཏོང་གི་ཡོད་རེད་མ་གཏོགས། སྟོང་པ་ཉིད་ཟེར་ནས་གཞན་ཞིག་སྒང་ནས་བཤད་ཡ་ཡོད་མ་རེད། གང་ལྟར་ང་ཚོ་བོད་ཀྱི་ཕན་གནོད་འདྲེན་ཡག་གི་ཆོས་ག་འདྲ་ཡིན་པ་ཡིན་ན་ཡང་ཁོ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ཁོ་སྟོང་པ་ཉིད་ཀྱི་རང་བཞིན་རེད། ཇི་ལྟར་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། བྱས་ནས་འོ་ད་སྟོང་ཉིད་བཞི་སྐོར་གསུངས་བཞག་དེ་གིས་ད་གང་ལྟར་མཐའ་གཉིས་སེལ་ཐུབ་ཡ་གཅིག་གི་ཆད་པའི་མཐའ། ཨ་ནི་རྟག་པའི་མཐའ། འོ་ད་མཐའ་གཉིས་སེལ་ཡག་གི། ད་དེ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དཔེ་རྩལ་དུ་བཏོན་ནས་གསུངས་བཞག་ཅིག་རེད་ཤག་ས་ད་ང་རང་ཚང་མ་ལོག་ད་ཤེས་གསལ་རེད། ལོངས་སུ་བུ་ས། ཨ་ནི་མགོན་པོ་ཀླུ་སྒྲུབ། མི་བཅོམ་ལྡན་འདས་རང་གི་ལུང་གིས་ཟིན་པ་རེད་ལ། ཨ་ནི་མགོན་པོ་ཀླུ་སྒྲུབ་ག་འདྲ་ཞིག་ཡོད་དམ་མེད་ཟེར་ཡ་དེ་ཅིག་སྒྲུང་རུབ་དེ་འདྲ་གི་ཐོག་ནས་ཨ་ནི་ལོ་རྒྱུས་རུབ་དེ་ཐོག་ནས་ཞེ་པོ་ཅིག་རྩ་ཆེན་པོ་རེད་ཟེར་ཡ་དེ་བཤད་མི་དགོས། ཀླུ་སྒྲུབ་ཁོ་རང་གིས་མཛད་བཞག་པའི་དབུ་མ་རིགས་ཚོགས་དྲུག་ཨོ་དེ་ཚོའི་གྲས་དེ་ད་ལྟ་ང་ཚོ་མཇལ་ཡ་འདུག་ག་ལོངས་སུ་བུ་ས་གི་དབུ་མ་རྩ་བ་ཤེས་རབ་རྒྱ་ཡིག་ནང་ལ་ཡོད་ཡོད་རེད། ཨེ་ནི་ཀླུ་སྒྲུབ་ཀྱི་གཞུང་འདི་ཡི་འདི་གི་འགྲེལ་པ་རྒྱ་གར་ལ་ཡོངས་གྲགས་ཀྱི་ད་ཚད་ཐུབ་ཀྱི་པའི་མཁས་པའི་དབང་པོ། ཨེ་ནི་དེ་ག་ས། དཔེར་ན་ད་འདི་ཟླ་བ་གྲགས་པ། ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས། དེ་ཚོའི་གྲས་དེ་ད་ཡོངས་གྲགས་ཀྱི་ད་མཁས་པའི་དབང་པོ་རེད་འདུག་ག་ད་འོ་དེ་ཚོའི་གྲས་ཀྱིས་ཨེ་ནི་རྩ་བ་ཤེས་རབ་ཀྱི་བར་འགྲེལ་པ་བརྩམས་ནས། ཞིབ་ཚགས་པོ་ཞེ་པོ་ཅིག་གིས། དེའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་དེ་ཚོ་ཅིག་ཚིག་འགྲེལ་ཙམ་ལ་ཆ་མ་བཞག་པ་བྱས་ནས། ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིགས་པའི་ལམ་ནས་ཕར་བཤད་ཡོང་དུས་ཙང་ནས། གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་ནས་དགག་བཞག་སྤོང་གསུམ་ཟེར་ཡ་ཅིག་ཐོན་ཡོང་གི་འདུག་ག་ས་ད་དེ་རིགས་པ་རང་གི་ཐོག་ནས་འདུག་བཤད་ཡོང་གི་ཡོད་རེད་བ། ཨ་ནི། ད་ཞུས་པ་ནང་བཞིན་བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་ང་ཚོ་བོད་སྐད་ད་དབྱེ་འབྱེད་བཏང་ནས་བྱེད་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ཀླུ་སྒྲུབ་ཀྱི་གཞུང་འདི་ཡི་དེ་ད་དངོས་གནས་དྲང་གནས་ཀྱི་དཔེ་རྩ་བ་ཟིན་ས། ཨ་ནི་བསམ་བློ་བཏང་ཡ་ཡོད་བསྡད་པ། ཨ་ནི་མཐར་གཏུགས་ན་སེམས་ཀྱི་ཆགས་སྡང་གི་བློ་དེ་ལ་ཕར་འགུལ་སྐྱོད་ཐེབས་ཐུབ་ཡ་ཅིག་གི་ད་དེ་འདྲ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་ང་ཚོ་བོད་ཀྱི་ཨ་ནི་ཅིག་སློབ་གཉེར་རྒྱག་མཁན་ཚོ་ཆ་བཞག་ན་ཨ་ནི་ད་རྩ་བ་ཤེས་རབ་ཟིན་མཁན་ཁ་ཤས་ཡོད་རེད་མ་གཏོགས་ཞེ་དྲག་མང་པོ་ཡོད་མ་རེད། རྒྱ་གར་སླེབས་ནས་ངས་དེ་ད་རྩ་བ་ཤེས་རབ་གལ་ཆེན་པོ་འདུག་ག་ཟེར་ལབ་ན། ད་དེ་རིང་ཁ་སང་གདན་ས་ཚོ་ནང་ལོགས་ལ་ཡང་རྩ་བ་ཤེས་རབ་བློ་ལ་ཟིན་ནས་བཏོན་བསྡད་མཁན་དེ་འདྲས་ད་དེ་རིང་ཁ་སང་མང་དུ་འགྲོ་བསྡད་ཀྱི་ཡོད་རེད། ད་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ང་ཚོ་རྒྱན་འཇུག་གཉིས་བྱས་ནས་མངོན་རྟོགས་རྒྱན་དང་ནི། དབུ་མ་འཇུག་པ་གཉིས་པོ་དེ་ང་ཆུང་ཆུང་སྒང་ནས་ཟིན་གྱི་ཡོད་རེད་པ། ང་ཆ་བཞག་ནས་ལོ་དྲུག་བདུན་གྱི་མཚམས་ནས་ཨེ་ནི་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་བློ་འཛིན་བྱས་བྱས། ས་ད་ང་ཚོ་བོད་ལ་ཡ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ད་འགྲེལ་པ་དབུ་མ་འཇུག་པ་གཙོ་བོ་རེད། ད་དབུ་མ་འཇུག་པ་བྱས་དེའི་དེ་ཆུང་ཆུང་སྒང་ནས་ད་རྩ་བ་བློ་ལ་ཟིན། དེ་ནས་ད་དེའི་འགྲེལ་པ་དེ་ཡི་དེ་ཨེ་ནི་རིམ་པས་རིམ་པས་ཀྱི་འགྲེལ་པ་དེ་ཡི་དེ་བལྟས། ཨེ་ནི་སློབ་དཔོན་ལེགས་ལྡན་གྱིས་ག་འདྲ་གསུང་གི་འདུག་ག་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ག་འདྲ་གསུང་གི་འདུག་ག་ཨོ་ད་དེ་ཚོའི་གྲས་འདུག་ཨེ་ནི་དེ་ལ་ཡང་དབུ་མ་འཇུག་པའི་ཐོག་ནས་ཨེ་ནི་འགྲེལ་བཤད་ག་འདྲ་སྐྱོན་ཡོང་གི་འདུག་ག་ཨོ་ད་དེ་ཚོའི་གྲས་དེ་ཨེ་ནི་གཞུང་འདིའི་དེ་བསྡུར་བྱས། བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་གཅིག་པོ་མིན་པ་བྱས། ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད་ཟེར་གཅིག་པོ་མིན་པ་བྱས་ནས་དཔྱད་པ་ཞེ་པོ་བྱེད་ཀྱི་འདུག་ག་དགག་བཞག་སྤོང་གསུམ་གྱི་ཐོག་ནས་འགྲོ་བསྡད་ཡ་ཅིག་ད་དེ་ག་ད་ང་རང་ཚོ་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ད་དེ་འདྲའི་གི་ནཱ་ལེནྡྲའི་ཆོས་བརྒྱུད་དེ་མཁན་ཆེན་ཞི་བ་འཚོས་བོད་ལ་ཡ་ཨེ་ནི་སྤེལ་གནང་བྱས། མཁན་ཆེན་ཞི་བ་འཚོ་ཁོ་རང་ཡང་ཚད་མའི་གཞུང་མཁས་པ་ཞིག་རེད་ཤག་ཨེ་ནི་ཁོ་རང་གི་ཚད་ཆེན་གྱི་གཞུང་མཛད་ཡོད་རེད། ཨེ་ནི་དབུ་མའི་སྐོར་ལ་ཨེ་ནི་དབུ་མ་རྒྱན་རང་འགྲེལ་དང་བཅས་པ་ཡོད་རེད། ད་ལྟ་ཡང་དབུ་མ་པ་ནང་གསེས་ཀྱི་ ཨ་ནི་ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ་ཟེར་དེ་འདྲས་ཀྱི་ཡང་བོད་ཀྱི་ཞིབ་ཚགས་པོའི་ཐོག་ལ་དཔྱད་པ་བྱེད་དགོས་པ་དེ་འདྲས་ཡོད་རེད། བྱས་ནས་ད་རིགས་པས་དཔྱད་ནས་ཡོང་དུས་ཙང་ནས་ཨ་ནི་ཁོ་དོན་དག་དེ་དཔེ་གཙོ་བོ་བྱས་ནས་མ་གཏོགས་ཨ་ནི་གསུང་བ་པོའི་གང་ཟག་དེ་རྩ་ཆེན་པོ་རེད་ཟེར་སྐད་ཆ་གོ་མེད་པ་བྱས། ད་གང་ཟག་དེ་རྩ་ཆེན་པོ་རེད། གང་ཟག་ལ་དག་སྣང་སྦྱོངས། ཆོས་ལ་བརྟག་དཔྱད་དགོས་ཟེར་ནས་ང་ཚོ་བོད་ལ་ནམ་རྒྱུན་གསུང་རྒྱུན་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོན་པ་དེ་ཟླ་བ་གྲགས་པས་ག་རེ་ཟེར་དེ་བཞུགས་ཏེ། ད་གང་ལྟར་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་ཨེ་ནི་སྔོན་གྱི་མཁས་པ་ཚོས་ཨེ་ནི་བོད་ཀྱི་ཐུགས་ལ་མ་ཆུད་པར་བྱས་བྱས། ཨེ་ནི་སློབ་དཔོན་དབྱིག་གཉེན་ལ་སོགས་པ་འོ་དེ་ཚོའི་གྲས་ཀྱིས་དེ་ཁོ་ན་ཉིད་ཀྱི་དོན་དེ་ཐུགས་ལ་མ་ཆུད་པར་བྱས་ནས་ཨེ་ནི་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ། བྱས་ནས་དེ་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་དབུ་མ་འཇུག་པའི་ནང་དེ་གསལ་པོ་འདུག་ག། ས་དེ་ཚོའི་གྲས་དེ་ད་བློ་གཟུ་བོར་གནས་པའི་རྟགས་འདུག་ག། གང་ཟག་དེ་རྩ་ཆེན་པོ་རེད་ཟེར་དེ་དད་པ་གཅིག་པོ་མིན་པ་བྱས། གང་ཟག་དེས་གསུངས་བཞག་པའི་གསུང་དེ་ལ་ཡང་དཔྱད་པ་བྱས་ནས། ཨེ་ནི་དོན་དག་གང་ཞིག་རིགས་པས་ཇི་ཙམ་དཔྱད་ན་ཡང་དཔེ་ངེས་པ་ཆེ་རུ་ཆེ་རུ་འགྲོ་བསྡད་ཡ། མདོ་སྡེ་མང་པོའི་ད་དོན་དག་དེ་བཅོམ་ལྡན་འདས་ཀྱི་ད་བཀའ་ཡི་དཔེ་གཞུང་མང་པོ་དང་ཚུར་འབྲེལ་ཐུབ་མཁན་ཅིག་དེ་ནི་རྩ་བ་ལ་བཞག། ད་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་རིགས་པས་དཔྱད་ཡོང་དུས་ཙང་ནས་མ་དད་ཡོད་པ་དེ་ཚོའི་གྲས་དེ་ཨེ་ནི་གཙོ་བོ་མ་བྱས་པ་བྱས། འོ་ད་ཞེ་པོ་ཅིག་རེད་ཤག། ག་རེ་ཟ། དབུ་མ་འཇུག་པའི་ཚིག་དེ་ག་རེ་ཟ། དེ་ཉིད་འཇིགས་རུང་། ག། དེ་ཉིད་འཇིགས་རུང་། ཨོ། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི་སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར། བྱས་ནས། ད་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཡིས་དེ་གིས་ཨ་ནི་དེ་ཁོ་ན་ཉིད་པའི་རྟེན་འབྱུང་མིང་རྐྱང་བཏགས་ཡོད་ཙམ་གྱི་དེ་ཁོ་ན་ཉིད་དེ་ཨ་ནི་ཐུགས་ལ་མ་ཆུད་པར་བྱས་བྱས་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་ནས། དབུ་མ་འཇུག་པའི་འཇུག་པ་རང་འགྲེལ་ནང་གསལ་པོ་བཞག་ཡོད་རེད། དེ་ཙང་བ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་ཁོ་འདི་རིགས་པས་དཔྱད་པ་བྱས་ཏེ་གཙོ་བོ་གསུངས་བཞག། སྐྱེས་བུ་དམ་པ་འདིས་གསུངས་པ་རེད་དེ་དེ་བཞིན་ནོ་ཟེར་དེ་མིན་པ་བྱས། རིགས་པས་དཔྱད་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག། དེ་ང་ཚོ་ཨེ་ཤེ་ཡ་ད་ཡུལ་གྲུ་འདིའི་དེ་ད་ཕལ་ཆེར་དཔེ་རྒྱ་ནག་ཆ་བཞག་ན་ངས་དེ་གི་ལབ་ནང་བཞིན་རེད། དབུ་མ་རྩ་བ་ཤེས་རབ་ཕལ་ཆེར་བོད་ཡིག་ནང་ལ་མ་བསྒྱུར་གོང་ནས་རྒྱ་ནག་ལ་ཡོད་བསྡད་པ་ཕལ་ཆེར་རེད་ཤག། ཨེ་ནི་ཝེ་ན་མིས་ཨེ་ནི་ཀོ་རི་ཡ་དང་ཉི་ཧོང་དང་དེ་ཚོ་འདྲ་ད་དེ་དེ་བཞིན་སྔ་ས་ནས་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་དབུ་མ་རྩ་བ་ཤེས་རབ་གཙོ་བོར་གྱུར་པའི་གཞུང་འདི་གི་འདི་ང་རང་ཚོ་ཕ་མེས་ཀྱི་ཆོས་ཆགས་བསྡད་ཡོད་རེད། ད་ག་རེ་གལ་ཆེན་པོ་རེད་ཟེར་ན་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་རེད། ཤེས་རབ་སྙིང་པོ་སྟོན་མཁན་ང་རང་ཚོ་ཨེ་ཤེ་ཡ་དང་ཡུལ་གྲུ་འདིའི་དེ་ཚང་མ་ལོག་གི་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། རེད་དེ་ད་ཤེས་རབ་སྙིང་པོ་ལ་སློབ་གཉེར་བྱེད་མཁན་དེ་ཉུང་ཉུང་རེད་འདུག་ག། སྔོན་མ་ངས་ཨ་ད་ངོ་ཤེས་པའི་ཨ་ད་ཐའེ་ཝན་གྱི་ཨ་ད་མཁན་པོ་ཡག་པོ་ཅིག་ཡོད། ཁོང་གིས་ང་གསུངས་མྱོང་། ཨ་ནི་ང་ཚོ་རྒྱ་རིགས་ཨ་ནི་དེ་ཨ་ནི་ཤེས་རབ་སྙིང་པོ་ང་ཚོ་རྟག་པར་སྟོན་གྱི་ཡོད་རེད། ཅིག་རེད་དེ་དོན་དག་དེ་ཨ་ནི་ཤེས་མཁན་ཉུང་ཉུང་རེད་ཟེར་ནས་ཁོང་གིས་དེ་འདྲ་གསུངས་མྱོང་། ངས་འགྲེལ་བཤད་རུ་ཅིག་ཐ་མི་ཐོ་མེ་རུ་ཅིག་འགྲེལ་བཤད་རྒྱབ་ཤོག་ཟེར་འདྲ་དེ་ཕན་ཐོགས་ཞེ་དྲག་འདུག་འོ་དེ་འདྲ་གསུངས་མྱོང་། བྱས་ཙང་ང་རང་ཚོ་དཔེ་ཆ་ཚིག་སྟོན་པ་ཙམ་དུ་མ་བཞག་པ་བྱས་བྱས་དོན་དག་དེ་སློབ་སྦྱོང་བྱས་ནས་དེ་ཨེ་ནི་ཨ་ད་དེ་གི་བཤད་མ་ཐག་པ་ནང་བཞིན་གྱི་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ད་གཞུང་དེ་ཡི་དེ་ངེས་པར་དུ་ལྟ་དགོས་ཡ་རེད། སོ་དེ་དེ་རིང་ཁྱེད་རང་ཚོ་ངས་དེ་ག་སོ་རེད་ད་འབོད་སྐུལ་ཞུ་སྙིང་འདོད་བྱུང་། ལོ་གཅིག་ཞིག་ང་བོད་ཀྱི་རི་པིན་ལ་ཡོད་པའི་ཁ་ཐུག་ལ་ཡ་རི་པིན་ལྷ་ཁང་ཅིག་གི་ནང་ལོགས་ལ་ཨེ་ནི་ང་ཚོ་དེ་འདོན་པ་ཞིག་བཏོན། ཨེ་ནི་ཤེས་རབ་སྙིང་པོ་གསུངས་བྱས། ཨེ་ནི་དེའི་གཞུག་གུ་དེ་ངས་དེ་ལབ་ཡིན་ད། ད་ང་ཚོ་འདུ་ཁང་དེ་ནང་ལོགས་ལ་ཅིག་འདོན་པ་བཏོན་སྒོམ་རྒྱག་ཡ་གཅིག་པོ་མ་ཡིན་པ་སློབ་སྦྱོང་བྱས་ནས་འཛིན་གྲྭ་ཚོགས་ཐུབ་པ་བྱུང་ན་ཡག་པོ་ཡོང་གི་རེད་ད། ངས་འདུག་རེ་འདུན་བྱས་མྱོང་། བྱས་ཙང་ད་ང་རང་ཚོ་ཨེ་ཤེ་ཡ་དང་ཡུལ་གྲུ་དེ་ཡི་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། ད་སློབ་སྦྱོང་དེ་ཞེ་དྲག་རང་ཤུགས་ཆེན་པོ་མེད་པའི་བཟོ་འདྲ་ཞིག་ད་ང་ཚོ་སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ཨེ་ནི། ད་ལྟ་གྲུབ་སྐོར་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཡ་ཡིན་གཅིག་མིན་གཅིག་རབ་བྱུང་ཡིན་དགོས་མ་རེད། དེ་ཙམ་དུ་མ་ཟད་པའི་ཨེ་ནི། ཆོས་པ་ཡིན་དགོས་ཡོད་མ་རེད། དཔེར་ན་སྟོང་པ་ཉིད་ཀྱི་ལྟ་བ། རྟེན་འབྱུང་གི་ལྟོས་གྲུབ་ཀྱི་རིགས་པ་དེ་ཚོའི་གྲས་དེ་ཚན་རིག་པ་ཚོས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བ། དེ་ཆོས་པ་ཡིན་དགོས་ཀྱི་མ་རེད། ནང་པ་ཡིན་དགོས་ཀྱི་མ་རེད། ཁོ་རང་མིའི་རྣམ་དཔྱོད་ཀྱི་ག་སོར་བ་ག་ད་རྣམ་དཔྱོད་ཀྱི་རིག་པ་དེ་ཞེ་པོ་ཅིག་གི་ད་རྩད་གཅོད་ག་སོ་བེད་སྤྱོད་བྱེད་ཡ་ཅིག་ཞེ་དྲག་ཡག་པོ་རེད་ཤག་དེ་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ཤེས་རབ་སྙིང་པོ་གསུང་མཁན་ཁྱེད་རང་ཚོ་ཚང་མ་ལོག་གི་ད་ཤེས་རབ་སྙིང་པོའི་དོན་དག་དེ་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་སློབ་སྦྱོང་བྱས་བྱས། དཔེར་ན་ང་ཆ་བཞག་ནས་ད་གིན་ཞུས་པ་ནང་བཞིན་རེད། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ཟིན་བཞག་རེད། ད་དབུ་མ་འཇུག་པའི་ད་ཚིག་གཅིག་ངས་ཡག་པོ་རང་དྲན་གྱི་མི་འདུག་གཅིག་ཡོད། ཕྱག་གང་ས་ཕྱག་ཡིན་ན་ཅི་དེ་འདྲ་ཅིག་ཡོད་དེ་བཞིན་ད་ཚིག་དེ་བློ་ལ་ཁྱོན་ནས་མ་སླེབས་བྱས་བྱས་ང་ཁོང་ཁྲོ་ཟ་བྱས་ངས་ད་དཔེ་ཆ་སྦྱོར་བ་དབུ་མ་འཇུག་པའི་དཔེ་ཆ་སྦྱོར་བ་དཔེ་ཆ་དེ་ངས་འདི་ཡི་གེ་བློ་ལ་ཡ་ཁྱོན་ནས་མ་ཡོང་ངས་དེ་འདུག་སེམས་མེད་པ་རེད་རྒྱབ་བྱས་འོ་དེ་འདྲ་བྱས་རྒྱུ་བྱས་ཙང་ག་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཆུང་ཆུང་སྒང་ནས་ཟིན་ཤེས་པ་དེ་ཆུང་ཆུང་སྒང་ལ་ཡ་དོ་སྣང་གང་ཡང་ཡོད་མ་རེད་ད། ད་གཞི་ནས་ཅིག་གཞུང་འདི་ཡི་འདི་བལྟས། ཨེ་ནི་འགྲེལ་པ་འདི་ཡི་འདི་གུང་འདུག་སེ་བསྒྲིགས། ཨེ་ནི་རྟེན་འབྲེལ་ལྟོས་གྲུབ་ཟེར། ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་ཚན་རིག་པ་ཚོས་ད་དེའི་སྒང་ལ་བསམ་བློ་ཞིབ་ཅིག་ཨེ་ནི་ག་ཚོད་རེད་ཡིད་དཔེ་དོ་སྣང་དམིགས་བསལ་ཅིག་བྱས་ཡོང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཆུང་ཆུང་སྒང་ལ་ཨ་ནི་ཁྲལ་རང་བྱས་བྱས་བསྡད་ཤག་དེ་ཚོ་བྲལ་ཏེ་ད་རིམ་པས་རིམ་པས་ཀྱི་འདུག་ཟེར་སླེབས་ཡོང་དུས་ཧ་ལས་པའི་ཕན་ཐོགས་རེད། བསམ་བློ་གཏོང་ཡག་ལ་ཞེ་པོ་ཅིག་ཕན་ཐོགས། ཨ་ནི་དེ་ད་ནང་པ་ཅིག་ཡིན་པའི་ངོས་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩལ་སྦྱངས་ནས་དེ་འདྲས་ཀྱི་རྣམ་དཔྱོད་ཤེས་རབ་ཆེ་བ་ཤེས་རབ་གསལ་བ་ཤེས་རབ་མྱུར་བ་ཤེས་རབ་ཟབ་པ་ཟེར་ནས་དེ་ཡི་དེ། འབེན་རུ་དེ་ཆགས་སྡང་གི་བློ་ཆུང་གཏོང་ཡག་ཅིག་དང་། གཏི་མུག་བདེན་འཛིན་གྱི་རྩ་བ་བྱས་ནས་ཡོང་བསྡད་པའི་ཉོན་མོངས་དེ་ཚོ་ཚང་མ་ལོ། ཨེ་ནི། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་བློ་ཡི་སྟོབས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས། འོ་ད། དབུ་མ་འཇུག་པའི་ནང་ལ་གསུངས་བཞག་པ་འདི་རེད། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི། ལུས་ལ་ག་ས་400་པ་མ་རེད། མ་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས། ད་ཆགས་སྡང་གི་བློ་དེ་ཚོ་བྲལ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡག་ཨེ་ནི། ཅིག་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡག་ཟེར་རོ། དེ་ཚོ་བྲལ་ཕན་གྱི་ཡོད་རེད། ཁོ་ད་རྩ་བ་གཏོང་ཡག་དེ། ཉོན་མོངས་ཆགས་སྡང་གི་ཉོན་མོངས་འདི་ཡིས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཨ་ནི་བདེན་འཛིན་གྱི་སྤྲོས་པ་ལས་ཡོང་བསྡད་པ་ཅིག་གིས་དབུ་མ་རྩ་བ་ཤེས་རབ་ནང་ལ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞེས་གསུངས་བཞག་དེ་ཞེ་པོ་ཅིག་རེད་ཤག་བྱས་ཙང་ཆོས་ཁས་མི་ལེན་མཁན་ཞིག་ཡིན་པ་ཡིན་ནའི་འདི་ག་རུ་བསམ་བློ་བཏང་པ་ཡིན་ན། ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཤུགས་ཆུང་རུ་འགྲོ་ཐུབ་ཡག་ཅིག་དང་། དེ་ཡི་རྐྱེན་པས་ཆགས་སྡང་གི་བློ་དེ་ཡི་དེ་ཏོག་ཙམ་ཆུང་རུ་འགྲོ་ཐུབ་ཡག་ཅིག་ད་ཀོན་ཊམ་ཕི་སི་ཀསི་བཤད་དུས་ཙང་ནས། ཆོས་རྣམས་སྣང་ཚུལ་ལྟར་དུ་གྲུབ་ཡོད་མ་རེད། ད་ཕྱི་གཟུགས་ཅན་གྱི་ཆོས་དེ་ཡི་དེ། སྣང་ཚུལ་ལྟར་དུ་གྲུབ་ཡོད་མ་རེད་ཟེར་དེ་གིས། ཉོན་མོངས་ཆགས་སྡང་གི་ཉོན་མོངས་དེ་ཡི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡི་དེ་མཐའ་གཅིག་འཛིན་གྱི་ཞེན་པ་ཅིག་ཕར་ཡུལ་གྱི་ངོས་ནས་ཡོད་པ་ཅིག་གིས་བློ་ལ་སྣང་བ་ལྟར་དུ་ཞེན་ནས་དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་གི་ཡོད་པ་ཅིག་ད་ཀོན་ཊམ་ཕི་སི་ཀསི་ཐོག་ནས་བཤད་པ་ཡིན་ནའི་དེ་འགྲེལ་བཤད་རྒྱབ་ཡ་ཡོད་བསྡད་པ་ཞིག་འདུག་ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་རིགས་པས་དཔྱད་པ་བྱས་ནས་ཅིག་ཆགས་སྡང་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞི་རུ་ཁོ་ར། རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་རུ་ཁོ་ར་ཕར་ཅིག་ཏོག་ཙམ་ཕ་གི་ནུས་མེད་དུ་ཆགས་བྱས། དེའི་ཤུགས་མ་ཐུག་གི་ཨེ་ནི་ཆགས་སྡང་གི་བློ་དེའི་ཤུགས་ཆུང་འགྲོ་བསྡད་ཡག་ཨ་ནི་ངས་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། ང་རང་ཚོ་ཨི་མོ་ཤན། རྣམ་རྟོག་གི་བློའི་རྣམ་རྟོག་ཅིག་འདྲ་མི་འདྲ་ཡོད་པ་དེའི་ནང་ལོགས་ནས་ཨ་ནི་སྐྱོན་ཅན་གྱི་རིགས་དེ་ཡི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞི་ལ་བརྟེན་ནས་རྣམ་རྟོག་གི་གཞི་མ་བྱས་ནས་ཡོང་གི་ཡོད་རེད། ཁོ་བསམ་བློ་བཏང་ན་ཤུགས་ཆུང་ཆུང་ཆུང་འགྲོ་ཡ་མ་གཏོགས་མི་འདུག་ག་ད་བྱམས་པ་དང་སྙིང་རྗེ་དང་ཟེར་ཡ་རོ་བློ་དེ་ཚོའི་གྲས་དེ་ཁོ་རྒྱུ་མཚན་ཡོད་བསྡད་པ་ཅིག་གིས་ཇི་ཙམ་གྱི་རྒྱུ་མཚན་ཕར་བསམ་བློ་བཏང་པ་ཡིན་ན་དེའི་ཚོད་ཀྱི་ངེས་པ་འདྲེན་ཡ་ཡོད་བསྡད་པ་ཅིག་གིས་དེ་ང་ཚོ་དངོས་གནས་རང་ཅིག་གིས་ག་སོ་རེད། སེམས་ལ་དཔེ་སྤོབས་པ་སླེབས་ཡ་ཞིག་རེད། སེམས་དཀྲུགས་ཡོང་མཁན་གྱི་ཉོན་མོངས་པའི་བློ་དེའི་དེ་ལ་གཞི་རྩ་མེད་བསྡད་པ་ཅིག་སེམས་ལ་ཡང་དངོས་གནས་དྲང་གནས་ཀྱི་དཔེ་ག་སོ་རེད་ཕ་གི་སྙིང་སྟོབས་སླེབས་ཡ་དང་ཅིག་ཀུན་ལ་ཕ་གི་དང་མཛའ་བ་བྱེད་ཐུབ་ཡ་དེ་འདྲས་ཀྱི་བཟང་པོའི་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཚོའི་གྲས་དེ་ནི་ཁོ་རྒྱུ་མཚན་ཡོད་བསྡད་པ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞི་རྩ་བྱས་ནས་ཡོང་གི་མེད་པ་ཅིག་ང་ཚོ་ད་བདེན་འཛིན་གྱི་ཨ་ནི་ག་སོ་རེད། སྙིང་རྗེ་ཐོག་མའི་ལས་དང་པོ་པའི་གནས་སྐབས་ལ་ཡ་ཅིག་སྙིང་རྗེ་སྐྱེ་ཡ་ལ་ཁོ་བདེན་འཛིན་གྱི་ཁོ་མཉམ་དུ་མཉམ་དུ་འགྲོ་ཡ་དེ་འདྲས་ད་མཉམ་དུ་སོ་རེད་ཡོད་ད་ཡོང་གི་རེད་དེ་ཁོ་རྩ་བ་སྙིང་རྗེ་ཅིག་བདེན་འཛིན་གྱི་རོགས་བྱས་ནས་ཡོང་གི་ཡོད་མ་རེད་པ། ཉོན་མོངས་དེ་གྱི་དེ་བདེན་འཛིན་གྱི་རོགས་བྱས་ནས་ཡོང་གི་ཡོད་པ་དེ་གསལ་པོ་རེད་པ། ས་དེ་འདྲས་ཡིན་དུས་གང་ལྟར། དེ་འདྲའི་བསམ་བློ་ཞིག་བཏང་དུས་སྤོབས་པ་རྙེད་ཡ་རུ་སྤྲོ་བ་སྐྱེ་ཡ་དང་སྤོབས་པ་རྙེད་ཡ་རུ་གཅིག་དེ་བློའི་ནང་གི་བཟང་པོའི་ཡོན་ཏན་དེ་ཡི་དེ་རྒྱུ་མཚན་ལ་བརྟེན་ནས་འགྲོ་ཡ་ཡོད་བསྡད་པ། ཨ་ནི་ཆགས་སྡང་གིས་མཚོན་པའི་བློ་སྐྱོན་ཅན་དེ་ཡི་དེ་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་བ་མ་གཏོགས་གཞི་རྩ་མེད་བསྡད་པ་གཅིག་གིས། ས་དེ་འདྲ་ཡིན་དུས་ང་རང་ཚོ་སོ་སོ་ད་བསམ་བློ་བཏང་ན། ཏན་ཏན་སེམས་ལ་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་དང་བཟང་པོའི་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་གིས། ང་རའི་ངོས་ནས་ཆ་བཞག་ནས་ད་སྔས་མ་ཆུང་ཆུང་སྒང་ལ་ངས་དེ་གི་ལབ་ཡག་གི་དབུ་མ་འཇུག་པ་དེ་ཚོའི་གྲས་དེ་གི་དོ་སྣང་ཟེར་གི་བྱེད་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་པ་ར་པ་ར་ལ་རྟག་པར་ཀློག་བསྡད་ཀྱི་ཡོད་འདི། དེ་ཞེ་པོ་ཅིག་སེམས་ལ་ཕན་གྱི། ཤེས་སོང་། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཡ་དེ་ལ་ཨེ་ནི། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར། ད་འདི་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་གཞུང་དེ་ལས་འདི། ལེགས་བཤད་སྙིང་པོ། ལེགས་བཤད་སྙིང་པོ་ནང་ལ་འདི་གསུངས་ཡོད་རེད། ས་དེ་ཚོའི་གྲས་ད་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་སེམས་ཀྱི་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཨེ་ནི་བདེན་འཛིན་གྱི་སྤྲོས་པ་པའི་ཤུགས་བཅག་ཡག་དེ་ཞེ་པོ་ཅིག་ཡག་པོ་འདུག་